This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་དགེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2151། རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་19དང་། སྤྱི་ལོ་2025ལོའི་ཟླ་2པའི་ཚེས་16། རེས་གཟའ་ཉི་མའི་ཉིན་གྱི་ལས་རིམ་ཁག་ངེད་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱེད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེ་ལ་ཀོ་པའི་གཞིས་ཆགས་ནང་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས། ཟླ་འདིའི་སྤྱི་ཚེས་16ཉིན་ཧོན་སུར་རབ་རྒྱས་གླིང་དུ་ཞབས་སོར་བདེ་བར་འཁོད་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། བོད་ཀྱི་ཉེ་རབས་ལོ་རྒྱུས་སྟེང་གི་སྲིད་དོན་མི་སྣ་གལ་ཆེན་སྐྱེས་ཆེན་པོ་ས་དབང་རྒྱལ་ལོ་དོན་གྲུབ་མཆོག་དགུང་གྲངས་97སྟེང་སྐུའི་འཕེན་པ་རྫོགས་པ་དང་འབྲེལ་ནས། ཁོང་གི་སྐུ་ཚེ་ཧྲིལ་བོའི་བོད་དོན་ཐད་ཀྱི་མཛད་རྗེས་ཕྱོགས་བསྡུས་ཞུས་པའི་ལེ་ཚན་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་དགེ་ཐོ་ཡིན། གཞུག་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེ་ལ་ཀོ་པའི་གཞིས་ཆགས་ནང་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས། ཟླ་འདིའི་ཚེས་16ཉིན་ཧོན་སུར་རབ་རྒྱས་གླིང་དུ་ཞབས་སོར་འཁོད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ལྷོ་བཞུགས་གནང་ཆེད། སྤྱི་ཟླ་དང་པོའི་ཚེས་15ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ཞབས་སོར་འཁོད་གནང་མཛད་དེ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་གི་བོད་མི་བགྲེས་སོང་དང་ནད་པ་རྣམས་གཙོ་བྱས་པའི་རྒྱལ་ཁབ་དང་ས་གནས་འདྲ་མིན་ནས་ཕེབས་པའི་བོད་མི་དང་། ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས། དེ་བཞིན་རྒྱ་གར་བ་དང་སོག་རིགས། རྒྱ་རིགས་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་དད་ལྡན་པ་བཅས་ལ། ཉིན་གྲངས་15འི་རིང་གི་མཇལ་ཁའི་ཐོ་གཞུང་གཞིར་བཟུང་བ་ན། ཕྱི་ནང་གི་དད་ལྡན་6417ལ་མཇལ་ཁའི་བཀའ་དྲིན་མཛད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་དྲུག་གི་རིང་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་དྲུག་དང་། བཀྲ་ཤིས་ལྷུན་པོ་དང་ར་སྟོད། རྫོང་ཆེན་གྲྭ་ཚང་སོགས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཞལ་གྲངས་300ཙམ་ལ་དགེ་སློང་གི་སྡོམ་པ་འབོགས་ཆོག་གི་བཀའ་དྲིན་མཛད་ཡོད་པ་དང་། གཞན་སེ་ར་བླ་སྤྱི་དང་བྱེས་སྨད་གསུམ་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། གདན་ས་བཀྲ་ཤིས་ལྷུན་པོ་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་མ་ཟད། གདན་ས་བཀྲ་ཤིས་ལྷུན་པོ་ནས་གསོལ་འདེབས་ཞུས་དོན་ལྟར། མགོན་པོ་མཆོག་གིས་ཕྱི་ནང་གི་དད་ལྡན་1000ཡས་མས་ཤིག་ལ་སྒྲོལ་དཀར་གྱི་ཚེ་དབང་བཀའ་དྲིན་མཛད་པ་སོགས། གདན་ས་བཀྲ་ཤིས་ལྷུན་པོའི་ནང་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་མཛད་འཆར་ཁག་ལེགས་གྲུབ་ཀྱིས། ཟླ་འདིའི་སྤྱི་ཚེས་16ཉིན་གྱི་ཞོགས་པར་གཞིས་ཆགས་ནས་ཆིབས་ཐོན་གྱིས་ཧོན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་དེ། སྤྱི་ཚེས་17ཉིན་མགོན་པོ་མཆོག་ལ་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་འཆར་ཡོད་པ་རེད། སྤྱི་ལོ་2025ལོའི་ཟླ་དང་པོའི་ཚེས་7ཉིན། བོད་ཀྱི་གཞིས་ཀ་རྩེའི་ས་ཁུལ་གྱི་དིང་རི་གཙོ་བྱས་པའི་ཉེ་འཁོར་ས་ཁུལ་དུ་ས་ཡོམ་འགུལ་ཚད་7.1ཅན་ཞིག་བརྒྱུགས་ཏེ། བོད་ནང་གི་བོད་མི་རྣམས་ལ་གོད་ཆག་ཚབས་ཆེན་ཕོག་པ་དེའི་རྒྱུ་རྐྱེན་ནི། རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ཁག་ལ་ཆུ་མཛོད་མང་བོ་བརྒྱབ་པ་དང་། དེ་བཞིན་གཏེར་ཁ་སྔོག་འདོན་དང་། བོད་ཀྱི་ས་ཆ་དེ་དམག་གི་རྟེན་གཞི་རུ་འཛུགས་སྐྲུན་བྱེད་བཞིན་པ་སོགས་ཀྱི་རྒྱུ་རྐྱེན་ཡིན་པ་ལས། རང་བཞིན་གྱིས་བྱུང་བའི་གོད་ཆག་ཞིག་མིན་པའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་དང་། དེང་སྐབས་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་འབུམ་རམས་པ་ཚེ་དབང་རྒྱལ་པོ་ཨརྱ་ལགས་ཀྱིས་ཉམས་ཞིབ་གནང་སྟེ་དབྱིན་ཡིག་ནང་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། གནས་ཚུལ་དེའི་སྐོར་ནས་ཁོང་གིས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཁོ་རང་ཚོ་རེད། གསར་འགྱུར་ཁག་མང་པོ་ཅིག་གིས་བོད་ལ། བོད་ཀྱི་ས་ཆ་འདི་ནི་ས་ཡོམ་ཡང་ཡང་ཡོང་མཁན་གྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། འདི་གང་ཡིན་ཟེར་ན། གཅིག་གིས་རྒྱ་གར་གྱི་པི་ལེཊ་འདི་དང་ཨ་ནི་ཡུ་རོབ་དང་ཨེ་ཤ་ཡ་གི་པི་ལེཊ་གཉིས་ཁོ་གཉིས་རྡུང་ཁ་བརྒྱབ་བྱས། ཨ་ནི་དེའི་གི་ཤུགས་ཀྱི་ཐོག་ནས་ཨ་ནི་བོད་ཀྱི་མཐོ་སྒང་གི་ས་ཆ་འདི་ལ་ས་ཡོམ་མང་པོ་ཡོང་གི་ཡོད་ཟེར་འདི་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་ང་ཚོའི་གི་ཅིག་བོད་པ་མང་ཅིག་ཧ་གོ་བསྡད་ཀྱི་རེད། ང་ཚོ་ལོ་རྒྱུས་ཐོག་ནས་བལྟས་པ་རེད་ན་བོད་ལ་ས་ཡོམ་ཞེ་པོ་ཞིག་ཡོང་གི་ཡོད་པ་འདི་ང་ཚོས་གོ་ཐོས་བྱུང་མ་མྱོང་། ང་ཡིན་པ་རེད་ན་སོ་སོའི་ཕ་མའི་ཐོག་ནས་དེ་འདྲའི་ས་ཡོམ་གྱི་གནས་སྟངས་དེ་འདྲའི་སྔོན་མ་བོད་ལ་བྱུང་རྗེས་མི་མང་པོ་འདས་གྲོངས་ཕྱིན་པ་དང་དཀའ་ངལ་འཕྲད་པ་དང་། ང་ཚོའི་གི་ལོ་རྒྱུས་སྒྲུང་འདྲ་བོ་དེ་འདྲ་དང་། དེ་འདྲའི་ནང་ལོགས་ལ་དམིགས་བསལ་གྱི་བྱིས་སྒྲུང་དེ་འདྲའི་ནང་ལོགས་ལ་དམིགས་བསལ་མཐོང་ཡ་ཟེར་མཁན་ཡོད་མ་རེད་བ། ད་འདི་ཉེ་བའི་ཆར་ལ་དེ་འདྲ་ག་རེ་བྱས་ནས་བྱུང་གི་ཡོད་རེད། ད་དཔེ་ཆ་བཞག་ན་རྒྱ་ནག་1950ནས་བྱས་བྱས་འདུག་བལྟས་ཡོང་དུས་ཙམ་པ་ས་ཡོམ་མང་པོ་བྱུང་བསྡད་ཡོད་རེད། ད་ལྟ་རྒྱ་ནག་གི་ཁོ་རང་ཚོ་CCTV་ཁོ་རང་ཚོ་གིས་ག་རེ་ལབ་ཡོད་རེད་ཟེར་ན། ཉེ་བའི་གི་ལོ་ལྔའི་གི་ནང་ལོགས་ལ་ཨ་ནི་གཞིས་ཀ་རྩེ་མངའ་ཁུལ་རང་ལ་ས་ཡོམ་ཚར་29བརྒྱབ་ཡོད། ཨ་ནི་ལྷ་ས་ ས་འབྲས་ཀྱི་ནང་ལོགས་ལ་ཡིན་པ་ན་ས་ཡོམ་21བརྒྱབ་ཡོད་ཟེར་ལབ་ཡོད་རེད་བ། དེ་ཚོ་ག་རེ་སྟོན་གྱི་ཡོད་རེད། ས་ཡོམ་དེ་ཡང་ཡང་སེ་རྒྱག་གི་ཡོད་པ་དང་འདི་རྟག་པར་རེ་ཞིག་རྒྱ་གར་དང་ཨ་ནི་འདི་ཡུ་རོབ་ཨེ་ཤི་ཡ་གི་པི་ལེཊ་འདིའི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡོང་གི་ཡོད་མ་རེད། འདི་མང་པོ་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་ཡོང་བའི་གཙོ་བོ་རྒྱུ་མཚན་དེ་གང་ཡིན་ཟེར་ན། རྒྱ་ནག་གི་ཐོག་ནས་བོད་ནང་ལོགས་ལ་ཆུ་མཛོད་མང་པོ་ཞིག་རྒྱབ་ཀྱི་ཡོད་པ་དང་གཅིག་དེའི་ནང་ལོགས་ནས་བོད་དེ་གཏེར་ཁ་མང་པོ་བཏོན་གྱི་ཡོད་པ་དང་གཉིས། དེའི་ནང་ལོགས་རྒྱ་ནག་གིས་བོད་པའི་གི་ས་དེ་དམག་ཇུས་ལ་བསྒྱུར་བའི་གི་ཐབས་ཤེས་ཀྱི་ཐོག་ནས་བོད་དེ་བཟོ་སྐྲུན་མང་པོ་བྱེད་ཀྱི་ཡོད་པའི་ཐོག་ནས་ས་ལ་བོད་དེ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་རྗེས། འདི་ས་ཡོམ་འདི་རྒྱུ་མཚན་གཙོ་བོ་འདི་ཆུ་མཛོད་མང་པོ་རྒྱག་གི་ཡོད་པ་ཅིག་ཐོག་ནས་ཡིན་རེད་ཟེར་གྱི་མཁས་པ་མང་པོ་ཅིག་འདི་ལབ་བསྡད་ཡོད་རེད། སུད་སི་དབུས་གཞུང་གིས་སུད་སི་ནང་ཡོད་པའི་བོད་མི་དང་ཡུ་གུར་བར་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་ཡོད་པའི་གནས་ཚུལ་དེ་གཞུང་འབྲེལ་གྱིས་ངོས་ལེན་བྱས་ཡོད་པ་དང་། གནས་ཚུལ་དེའི་སྐོར་ནས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ལགས་རེད། ད་ཉེ་ཆར་ད་ལྟ་སུད་སི་དབུས་གཞུང་ནས་ད་ཕལ་ཆེར་རྒྱལ་སྤྱིའི་ནང་ལ་གཞུང་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་སྙན་ཐོ་རང་བཏོན་ནས་ད་རྒྱ་ནག་གཞུང་ངོས་ནས་ས་མཚམས་བརྒལ་ནས་ད་དྲག་གནོན་བྱེད་ཀྱི་ཡོད་པ་དེ་ངོས་ལེན་བྱས་པ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་རྩ་བའི་གི་རྣམ་པ་ཚོས་ཀྱི་སྙན་ཐོ་འདི་རྒྱབ་ལྗོངས་འདི་མཁྱེན་གནང་བ་ཡིན་ན། རྩ་བའི་གི་2018 19གཡས་གཡོན་ལ་ད་ང་ཚོ་ཚུར་བོད་མཐུན་གྲོས་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ང་རང་ཚོ་གི་སུད་སི་གི་གྲོས་ཚོགས་འཐུས་མི་ཚོ་ལ་ཡང་སྙན་ཞུ་ཅིག་ཕུལ་བ་རེད། སྙན་ཞུ་དེའི་ནང་ལ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྡུག་རུལ་དང་ད་ག་ནང་བཞིན་གྱི་སུད་སི་ནང་ལ་ཡོད་པའི་བོད་མི་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་སྐོར་ལ་སྙན་སེང་ཞུས་ཡོད་རེད། གཞན་ཡོ་རོབ་ནང་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་གནས་ཚུལ་དེའི་སྐོར་ནས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཕ་གིའི་གྲོས་ཚོགས་ནང་ཐག་གཅོད་བྱས་ནས་གཞུང་གི་སྙན་ཐོ་འདི་ཅིག་བཏོན་གནང་དགོས་འདུག་ཟེར་གལ་ཆེན་པོ་ཅིག་དེ་གཟིགས་འདུག་སྒོམ་ནས། ཨེ་ནི་སྦར་སིལ་ད་ལྟ་ཡོད་པའི་ད་ལྟ་མཐོ་རིམ་སློབ་གྲྭ་ཆེན་པོ་ཅིག་ཡོད་རེད། ནང་ལ་ད་ལྟ་རལ་ཕི་ཝེ་བར་ཞུ་མཁན་ཅིག་ཡོད་རེད། ཁོ་རང་འདིའི་ཐོག་ལ་ཞིབ་འཇུག་འདི་འདྲ་གནང་ཚར་བ་དེ་འདྲ་ཅིག་རེད། དེ་འདྲའི་ཐོག་ད་གའི་ཐོག་ལ་ཡང་གའི་སྙན་ཐོ་བཏོན་རོགས་གནང་ཟེར་བྱས་ནས། ཁོ་རང་ད་མི་བོད་པ་མང་པོ་ཅིག་ལ་སྐད་ཆ་ཞིག་དྲི་ག་ཐེབས་པ་རེད། དེ་ནི་ཁོ་རང་སློབ་ཕྲུག་རེད། དེ་ཚོས་ང་ལ་དེའི་སྐབས་དེ་དྲི་བ་དེ་འདྲ་བཏང་གནང་སོང་། ཨ་ནི་འདི་ནི་བཞིན་ད་ལྟ་ཡུ་གུར་མི་ལ་དྲི་བ་བཏང་གནང་ཡོད་རེད། བོད་པའི་ཚོགས་པ་ཁག་ལ་སྐད་ཆ་དྲིས་གནང་། ད་གང་ཅི་ཞེ་དྲག་ཞིབ་ཚགས་པོའི་ཐོག་ནས་སྙན་ཐོ་དེ་བཀོད་གནང་ཡོད་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་ཟེར་བས། མངའ་རིས་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཚབས་ཆེན་ཐེབས་པའི་སླར་གསོ་བསྐྱར་སྐྲུན་ལས་དོན་དང་། མཐའ་མཚམས་བརྟན་ལྷིང་། སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་འཛུགས་སྐྲུན་སོགས་ཀྱི་འབྲེལ་བ་ཐག་གཅོད་བྱེད་དགོས་ལུགས་བཤད་ཀྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པས། རྒྱ་ནག་གཞུང་གིས་ས་འགུལ་རྗེས་ཀྱི་བསྐྱར་གསོའི་ལས་དོན་ཆབ་སྲིད་ལ་སྦྱར་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་ཟླ་2པའི་ཚེས་14ཉིན། བོད་ལྗོངས་ཉིན་རེའི་ཚགས་པར་གྱི་བོད་ཡིག་སྨྱན་སྦྱོར་གྱིས་སྤེལ་བའི་གནས་ཚུལ་ནང་། ད་ལོའི་ཟླ་དང་པོའི་ཚེས་7ཉིན། བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་7 དང་གྲངས་ཆུང་1ཅན་ཞིག་བརྒྱུགས་ནས་མི་རྒྱུ་གཉིས་ལ་གནོད་འཚེ་ཚབས་ཆེན་ཐེབས་པ་ལྟར། བོད་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་ཟླ་2པའི་ཚེས་12ཉིན་དིང་རི་ས་ཁུལ་དུ་ས་འགུལ་གོད་ཆག་བྱུང་རྗེས་སླར་གསོ་བསྐྱར་སྐྲུན་ལས་དོན་སྐོར་གྱི་སྙན་སེང་ལ་ཉན་རྗེས། ལམ་སྟོན་གཏམ་བཤད་བྱས་ནས། ས་འགུལ་གོད་ཆག་རྗེས་ཀྱི་སླར་གསོ་བསྐྱར་སྐྲུན་ལས་དོན་དེ་མེས་རྒྱལ་གྱི་མཐའ་མཚམས་སྔར་བས་བརྟན་པོ་དང་སྔར་བས་དར་རྒྱས་ཡོང་བའི་འགན་ལེན་བྱེད་དགོས་ཞེས་ནན་གྱིས་བརྗོད་ཡོད་པ་རེད། དེའི་ཐད་ལ་གནད་དོན་དབྱེ་ཞིབ་པ་དང་དཔྱད་བརྗོད་པ་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། རྒྱ་ནག་གཞུང་གིས་རང་བྱུང་གནོད་འཚེའི་གོད་ཆག་ཐེབས་པའི་ས་ཁུལ་གྱི་སླར་གསོའི་ལས་དོན་གླེང་སྐབས། མི་དམངས་ལ་འཕྲད་བཞིན་པའི་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་མ་གླེང་བར་ཆབ་སྲིད་ལ་སྦྱར་བར་སྐྱོན་བརྗོད་གནང་སོང་། ད་བོད་རང་སྐྱོང་ལྗོངས་སྤྱི་ཁྱབ་དྲུང་ཆེ་ཝང་ཅུན་ཀྲེང་གིས་དིང་རི་གི་ས་ཡོམ་བྱུང་ཐོག་ནས་རྗེས་ནས་བསྐྱར་སྐྲུན་གྱི་སྐབས་ཀྱི་ཉིན་གཏམ་བཤད་ལབ་དེ་ཡོང་ན། ད་ལྟ་དཔེ་ཧ་ཅང་ཆབ་སྲིད་ཀྱི་ངོ་བོ་ལ་ཤུགས་ཆེན་པོ་ཡོད་གི་འོག་གི། གཅིག་ནས་ཡིན་གྱི་ན་ད་དིང་རི་ས་ཆ་འདི་ད་བོད་དང་ཨ་གར་གི་ས་མཚམས་མ་ཁེལ་ནོ་ཁོ་རང་གི་ཡིན་ན་ད་བོད་ཀྱི་བརྟན་ལྷིང་ཟེར་གོ་ནོ་འདི་ཤུགས་ཆེན་པོ་བྱ་དགོས། ད་བརྟན་ལྷིང་ཟེར་གོ་ནོ་དེ་དོན་དག་གཉིས་སྟོན་དགོས་པ་རེད། གཅིག་དེ་ཁོ་རང་གི་ཆབ་སྲིད་ཀྱི་གྲུབ་འབྲས་ཡིན་གྱི་ན་ཅིག་ག་བཀའ་སྩལ་རྒྱུ་ད་ལྟ་ཤུགས་ཆེན་པོ་རེད། གཉིས་པ་དེ་ད་ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གི་ད་ལྟ་ཨ་ནག་ལ་དབང་སྒྱུར་གྱི་ལག་ཆ་ཡོད་ལ་མེད་ལ་དེ་མི་རིགས་རིང་ལུགས་རེད། མི་རིགས་རིང་ལུགས་དེ་བེད་སྤྱོད་གཏོང་དགོས་ན། ད་བོད་དང་ཡིན་ན་ད་འདིའི་རིགས་འདི་འོག་ག་རེ་ད་དགྲ་བཟོ་རྒྱུ་དེ་ཧ་ཅང་གི་འོག་ག་རེ་ད་འོག་གི་ལག་ཆ་ཡོད་ལ་མེད་ལ་གཅིག་རེད། འོ་ད་དེ་ཁོ་གི་ཡིན་ན་དེའི་ཐོག་ནས་ཡིན་ན་ཅིག་ཤེས་དགོས་ནོ་ཡིན་ན་ད་དེ་ཆབ་སྲིད་ཀྱི་ངོ་བོ་ཤུགས་ཆེན་པོ་ཡོད་དགོས་ནོ་དག་གཅིག་རེད། དེ་མིན་ ཡང་ཝང་ཅུན་ཀྲེང་གིས་བཀག་རྗེས་སླར་གསོ་བསྐྱར་སྐྲུན་ལས་དོན་དེ་དབུལ་སྒྲོལ་འགག་སྒྲོལ་གྱི་གྲུབ་འབྲས་སྲ་བརྟན་དང་རྒྱ་སྐྱེད་བཏང་ནས། སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་འཛུགས་སྐྲུན་ཡག་པོ་བྱེད་དགོས་ལུགས་ནན་བརྗོད་བྱས་འདུག། དེའི་ཐད་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་འཛུགས་ཟེར་བ་དེ་ནི་བོད་གྲོང་རྒྱ་གྲོང་དུ་བསྒྱུར་རྒྱུ་དེ་ཡིན་ན། དོན་གྱིས་བོད་རྒྱ་བསྒྱུར་གྱི་སྲིད་ཇུས་ལག་བསྟར་གཏོང་བཞིན་པ་རེད་ཅེས་དཔྱད་བརྗོད་སྤེལ་ཡོད་གི། ད་གཉིས་པ་དེ་འོག་གི་ད་དིང་རི་ལ་ས་ཡོམ་བྱུང་ཚར་སོང་བ་རེད། ད་བོད་མདོ་དབུས་མཐོ་སྒང་ནས་རོགས་སྐྱོར་དེ་མོ་མང་ང་ཞིག་ཡོད་ཡིན། ད་ཁོང་ཚོ་ད་ལྟ་གང་ལབ་དགོས་པ་ཡིན་ན། སྤྱི་ཚོགས་རིང་ལུགས་ཀྱི་འོག་གི་ད་གྲོང་གསེབ་ཅིག་གི་ཉིན་བསྐྲུན་དགོས་ཟེར་གོ་ནོ་དེ་ཡང་གོ་རྒྱུ་ཡིན་ན་ཁ་ཤས་ཤིག་ཡོད་པ་རེད། ད་ཁ་སང་ཁེ་ཉིན་གི་རིང་ཡིན་ན་གསར་འགྱུར་ནང་ནས་མཐོང་ནོ། དིང་རི་གི་ཕྱོགས་ནས་ཡིན་ན་ད་ཆུ་ཆུ་མཛོད་མང་ང་ཟིག་ག་སྐྱོན་ཤོར་སོང་ནོ་དེ་གང་མཚོན་གི་ཡོད་རེད། ཁོང་ཚོས་ཆུ་མཛོད་རྒྱག་དོན་གི་དམིགས་ཡུལ་གཅིག་དེ་གློག་དང་ཨ་ནི་ཁོང་ཚོ་གི་རྒྱུ་ཟ་རྒྱུ་ར་དེ་རེད། ད་གཉིས་པ་དེ་གང་རེད། ད་ཆུ་མཛོད་དེ་བརྒྱབ་བཏང་ངས་ཞིང་བ་གི་འོག་ག་ས་ཁུལ་གཅིག་གི་བསྒྱུར་དགོས། ད་ལྟ་རྒྱ་ནག་གི་སྲོལ་རྒྱུན་གི་ཡིན་ན་ད་ཞིང་བ་ལམ་ལུགས་གི་སྒང་ང་སོང་ན་འབྲོག་པ་གི་ཆུ་བོ་རིག་གཞུང་དེ་རང་བཞིན་གི་རྩ་མེད་ལ་བཏང་བཞག་རེད་བ། ཨ་ནི་ཡིན་ན་ད་དེའི་ཁ་ཡིན་ན་ད་སྐད་དང་ཡི་གེ་གི་འོག་ག་འདི་ཡང་རྩ་མེད་ལ་གཏོང་གི་བ་རེད། འོ་ད་ཡོང་ན་ཡིན་ན་ད་མི་རིགས་གཅིག་མི་རིགས་གཞན་པ་གཅིག་གི་ངོ་བོ་བསྒྱུར་དགོས་ན། ད་འདི་རྒྱ་ནག་ལ་བསྒྱུར་བ་གི་འོག་ག་ལམ་ཁ་ད་གསལ་བོ་རེད་བསམ་གི་འདུག། ད་ལོའི་ཟླ་དང་པོའི་ཚེས་7ཉིན་བོད་ལྗོངས་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་7དང་གྲངས་ཆུང་1ཅན་ཞིག་བརྒྱབ་པའི་གནས་ཚུལ་བྱུང་རྗེས། བོད་བཙན་བྱོལ་སྤྱི་ཚོགས་སུ་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་བསྟན་བདག་བླ་ཆེན་ཁག་གིས་ཐུགས་སྨོན་སྐྱབས་འཇུག་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱིས་གཙོས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་དང་སྐྱིད་སྡུག། དེ་མཚུངས་སུ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་ཚང་མས་ཉིན་དང་མཚན་བྱས་ནས་མཆོད་མེ་སྦར་བ་དང་བསྔོ་བ་སྨོན་ལམ་བཏོན་ནས། ཤ་རུས་གདུང་རྒྱུད་གཅིག་པའི་དིང་རི་མི་མང་དང་གོད་ཆག་ཕོག་པའི་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་བྱས་ཡོད། དེ་བཞིན་དུ་བོད་ནང་དུའང་མདོ་དབུས་ཁམས་གསུམ་གྱི་མི་སྣ་གྲགས་ཅན་དང་རྩོམ་པ་པོ་དང་སྙན་ངག་པ། གཞས་པ། དྲ་དཔོན། འབྱོར་ལྡན། ཚོགས་པ་ཁག་དང་མི་སྒེར་བཅས་ཀྱིས་ཞལ་འདེབས་ཕོན་ཆེན་པོ་ཕུལ་བར་མ་ཟད། ད་དུང་མི་མང་བོ་ཞིག་ཡུལ་དངོས་སུ་སོང་ནས། དིང་རི་མི་མང་ལ་ཉིན་རེའི་འཚོ་བའི་དགོས་མཁོ་མཁོ་སྤྲོད་དང་། ཡང་ན་རང་རང་གི་ཆེད་ལས་སྟེང་ནས་དིང་རི་མི་མང་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གང་ཐུབ་བྱས་ཡོད་པ་རེད། རྒྱ་ནག་གཞུང་གི་གསར་འགྱུར་སྨྱན་སྦྱོར་ཁག་གིས་ས་གནས་རྒྱ་ནག་གཞུང་དང་དམག་གིས་རོགས་ཕན་བྱས་ལུགས་ལས། བོད་མིས་རོགས་ཕན་བྱས་པའི་གནས་ཚུལ་སྤེལ་བ་མཐོང་རྒྱུ་དཀོན་པོ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ས་གནས་གཞན་གྱི་རོགས་ཕན་འཕྲལ་མར་མཚམས་བཞག་ནས་འགོག་ཐབས་བྱས་པར། ཉམས་ཞིབ་པ་ཚོས་བོད་ནང་གི་བོད་མི་ཚོའི་ནང་ཁུལ་གྱི་གཡོ་བ་མེད་པའི་མཐུན་སྒྲིལ་དང་མི་རིགས་གཅིག་གི་འདུ་ཤེས་ཀྱི་སེམས་ཚོར་ལ་རྒྱ་ནག་གི་འགོ་ཁྲིད་ཚོར་ཞེད་སྣང་སྐྱེས་ཡོད་པ་འགྲེལ་བརྗོད་གནང་ཡོད་གི། རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་ལྟར་ན། དིང་རི་ས་ཁུལ་དུ་བརྒྱུགས་པའི་ས་འགུལ་ཁྲོད་མི་126རྐྱེན་ལམ་དུ་ཤོར་བ་དང་། ཡུལ་མི་བརྒྱ་ཕྲག་མང་བོར་རྨས་སྐྱོན་དང་རྒྱུ་ནོར་ལ་གནོད་སྐྱོན་ཚབས་ཆེན་ཐེབས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས། རྒྱ་ནག་གིས་ཨ་མེ་རི་ཀ་དང་འཁྲུག་རྩོད་བྱེད་འདོད་མེད་ནའང་། ཨ་མེ་རི་ཀས་དྲག་གནོན་བྱ་ཐབས་བྱས་པ་ཡིན་ན། རྒྱ་ནག་གིས་ཀྱང་མཇུག་བར་དུ་རྩེད་མོ་རྩེ་རྒྱུ་ཡིན་ཞེས་རེས་གཟའ་པ་སངས་ཉིན་བརྗོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་མུ་ནེ་ཁྲི་རུ་བདེ་སྲུང་ལྷན་ཚོགས་ཤིག་གི་སར། རྒྱ་ནག་གིས་ཕྱོགས་གཅིག་གི་བཙན་ཤེད་ཀྱི་བྱ་སྤྱོད་ལ་ལན་འདེབས་ནན་མོ་བྱེད་རྒྱུ་ཡིན་ནའང་། ཨ་རིས་རྒྱ་ནག་དང་ལྷན་དུ་མཉམ་ལས་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། བདུན་ཕྲག་འདིའི་འགོ་སྟོད་དུ། ཨ་མེ་རི་ཁའི་སྲིད་འཛིན་ཁྲོམ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་ལ་ཁ་པར་བཏང་ནས། ཡུལ་གྲུ་གཉིས་བར་ལ་འབྲེལ་བ་ཇེ་བཟང་དུ་འགྲོ་བཞིན་ཡོད་པའི་སྐོར་བཤད་ཡོད་ནའང་། ཁོང་གིས་ཟླ་སྔོན་མར་རྒྱ་ནག་གི་ཚོང་ཟོག་ཚང་མར་སྒོ་ཁྲལ་འཕར་མ་10%སྤར་ཡོད་པ་དང་། རྒྱ་ནག་གིས་ཀྱང་ཨ་མེ་རི་ཁའི་ཚོང་ཟོག་ཁག་ཅིག་ལ་དཔྱ་ཁྲལ་15%བརྒྱབ་ཡོད་ཚུལ་བཤད་ཡོད་པ་རེད། སྲིད་འཛིན་ཁྲོམ་པས་སྲིད་འཛིན་གྱི་དམ་འབུལ་མ་གནང་བའི་བདུན་ཕྲག་གཅིག་གི་གོང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མེ་རི་ཁས་རྒྱ་ནག་ལ་བཙོང་བཞིན་པའི་ཡར་ཐོན་ཅན་གྱི་ལག་རྩལ་ལ་ཚོད་འཛིན་མང་བོ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། དེ་ནི་རྒྱ་ནག་གི་ཁེ་གཉེར་ལས་ཁང་ཚོས་རྒྱ་ནག་གི་དམག་དོན་བཀོལ་སྤྱོད་ལ་བེད་སྤྱོད་གཏོང་ཐུབ་པའི་ཚད་མཐོ་བའི་འཕྲུལ་རིག་བཟོ་སྐྲུན་བྱེད་པར་བཀག་འགོག་བྱེད་པའི་འབད་བརྩོན་སྔར་ལས་ལྷག་པ་གནང་བཞིན་ཡོད་པ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་རྒྱ་ནག་གི་དཀའ་ངལ་དང་བར་ཆད་ལ་གདོང་ལེན་བྱས་ནས་ཡར་རྒྱས་དང་འཕེལ་རྒྱས་ཕྱིན་ཡོད་པ་དང་། འཇིགས་དགོས་པ་གང་ཡང་མེད་ཅེས་ཚོགས་ཆེན་ཐོག་ཁ་ཕོ་བཤད་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་ཡུ་གུར་མི་རིགས་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཤེས་རྟོགས་ཀྱི་ཆེད་དུ་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་ཚོགས་ཆུང་ཞིག་གསར་འཛུགས་ཀྱིས། ཡུལ་དེའི་ཡུ་གུར་སྤྱི་ཚོགས་སུ་རྒྱ་ནག་གིས་ཐེ་ཇུས་བྱེད་བཞིན་པ་དང་། ཞིན་ཅང་ས་ཁུལ་དུ་ཡུ་གུར་མི་རིགས་ལ་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཐེར་འདོན་བྱ་ཡུལ་གྱི་སྡིངས་ཆ་ཞིག་བསྐྲུན་ཡོད་པའི་སྐོར་བཀོད་ཡོད་པ་རེད། ཕྱི་ཚེས་11ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་ཚོགས་ཁང་དུ། གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་མི་སྣ་རྣམས་ཀྱིས་ཡུ་གུར་ལས་དོན་ཚོགས་ཆུང་གསར་འཛུགས་ཀྱི་མཛད་སྒོ་བསྡུས་ཡོད་པ་རེད། ཚོགས་ཆུང་གསར་འཛུགས་ཀྱི་མཛད་སྒོ་དེ་ནི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་ཚོགས་མི་ཁྲོ་ནེ་ཛ་ཕེ་ཡ་དང་ས་གནས་དེའི་ཡུ་གུར་བུད་མེད་མཐུན་ཚོགས་གཉིས་ཀྱིས་གཙོ་སྐྱོང་གནང་བ་རེད། གནས་ཚུལ་ནང་དུ། ཡུ་གུར་ལས་དོན་ཚོགས་ཆུང་ཞིག་བཙུགས་པ་དེ་ནི། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་ཡུ་གུར་གྱི་གནད་དོན་ཤེས་རྟོགས་ཐུབ་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། འཛམ་གླིང་གི་ཡུ་གུར་ལས་དོན་གྱི་གོམ་སྟབས་གལ་ཆེན་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། བོད་ཀྱི་ཉེ་རབས་ལོ་རྒྱུས་སྟེང་གི་སྲིད་དོན་མི་སྣ་གལ་ཆེན་སྐྱེས་ཆེན་པོ་ས་དབང་རྒྱལ་ལོ་དོན་གྲུབ་མཆོག་དགུང་གྲངས་97དང་སྐུའི་འཕེན་པ་རྫོགས་པ་དང་འབྲེལ་ནས། ཁོང་གི་སྐུ་ཚེ་ཧྲིལ་པོའི་བོད་དོན་ཐད་ཀྱི་མཛད་རྗེས་སོགས་ཀྱི་ཐད། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་བ་ལྕགས་མོ་མཚོ་ཡིན། ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཚེས་8ཉིན་གྱི་ཕྱི་དྲོར། སྐྱེས་ཆེན་པོ་ལྷ་སྲས་རྒྱལ་ལོ་དོན་གྲུབ་མཆོག་དགུང་གྲངས་97ཐོག་ཁོང་གི་བཞུགས་གནས་རྒྱ་གར་བྱང་ཤར་གྱི་ཀ་ལོན་སྦུག་གི་ཡབ་གཞིས་སྟག་འཚེར་གཟིམ་ཤག་ཏུ་དགོངས་པ་རྫོགས་པ་ལྟར། ཕྱི་ཟླ་2པའི་ཚེས་11ཉིན་གྱི་སྔ་དྲོ་ཆུ་ཚོད་6ར་སྐར་མ་30འི་ཐོག་སྐྱེས་ཆེན་པོ་རྒྱལ་ལོ་དོན་གྲུབ་མཆོག་གི་སྐུ་ཕུང་དམ་པ་ཁོང་གི་བཞུགས་གནས་གཟིམ་ཤག་ནས་གདན་ཞུས་རྗེས། སྟག་འཚེར་གཟིམ་ཤག་གི་མདུན་ཐང་དུ་ཁོང་གི་སྐུ་ཕུང་ཞུགས་འབུལ་བྱས་ཡོད་པ་རེད། སྐབས་དེར་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་གིས་ཀ་རྡོར་སྒང་གསུམ་གྱི་བོད་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་སྐུ་ཕུང་ཞུགས་འབུལ་དང་འབྲེལ་བའི་ལས་དོན་གང་ལེགས་གནང་བར་ཡི་རང་བསྔགས་བརྗོད་དང་། གཙོ་ཆེ་ཤོས་བོད་མི་ཚང་མས་དམ་པ་ཁོང་གི་དགོངས་གཞི་ལྟར་ཕྱག་ལས་གནང་རྒྱུ་གལ་ཆེ་བའི་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཇོ་ལགས་ག་དུས་ནས་བོད་སྤྱི་པའི་ཐོག་ལ་སྐུ་ལས་བསྐྱོན་པ་རེད། ཨ་ནི་དེ་ད་རེས་མི་མང་ཚོ་འཛོམས་མཁན་ཚོའི་དངོས་གནས་གང་ག་ལོག་ཧ་རི་བུ་རུ་བྱས་ཅན་དེ་ཕེབས། ཨ་ནི་རེད་པ། ང་ཚོ་གང་ག་ཁོ་ཚོའི་བསམ་བློའི་ནང་ལ་ང་ཚོ་བོད་པ་ཚོ་གང་ག་ལོག་གཅིག་ཡིན། ཆོས་ཕྱོགས་ཐོག་ནས་ཡིན་ནའི་གང་ག་ལོག་མཉམ་པོ་གནང་། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ད་ལྟ་ད་རེས་བྱུང་བའི་གནས་སྟངས་སུ་ཅིག་དཔེར་ན་ད་ཐབས་སྐྱོ་པོ་རེད་དེ། ཞོགས་གཅིག་ལ་མི་མང་ཚོས་དེ་འཛོམས་ཡག་དང་མི་མང་ཚོས་ཁུར་ལེན་ཡག་དེ་ད་ང་ཚོ་སེམས་ཤུགས་འཕར་ཡག་ཅིག་རེད། ཨ་ནི་ག་པར་ཡིན་ནའི་ང་ཚོའི་བོད་པའི་མི་མང་ཚོ་ཇོ་ལགས་དགོངས་པ་བཞེས་པ་ནང་བཞིན་ཨ་ནི་མུ་མཐུད་ནས་ཡག་པོ་བྱས་གནང་ཐུབ་པ་ཡིན་ན་དངོས་གནས་ཨ་ནི་ཡག་པོ་འདུག་ཨ། ད་ད་རེས་གནམ་གཤིས་དཔེ་ཡག་པོ་འདུག་མི་མང་ཚོས་དེ་དཔེ་དགའ་ཚོར་འདུག་ཨ་ནི་ང་ཚོ་གང་ལོག་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་མི་མང་ཚོ་གང་ལོག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་དཀའ་ངལ་ཆེ་བའི་དུས་སུ་རྒྱ་ནག་གཙོ་བྱས་པའི་སྟོབས་ཆེན་རྒྱལ་ཁབ་ཚང་མར་འབྲེལ་བ་གནང་ཐུབ་མཁན་དམ་པ་ཁོང་མ་གཏོགས་བྱུང་མེད་ཅེས་དང་། སྲིད་སྐྱོང་མཆོག་ནས་དེ་སྔ་ལོ་4ཙམ་སྔོན་ཉིན་གཉིས་ཙམ་གྱི་རིང་ཁོང་གི་བཞུགས་གནས་སུ་བཅར་ཏེ་ཆུ་ཚོད་13གྱི་རིང་བཅར་འདྲི་ཞུ་རྒྱུའི་གོ་སྐབས་བྱུང་བའི་སྐོར་དང་འབྲེལ། དགུང་ལོ་60ལྷག་ལ་ཕེབས་པའི་སྐབས་སུ་ཡང་ཆབ་སྲིད་ཐོག་ལ་ཐུགས་ཞིབ་གཟབ་ནན་གནང་གི་ཡོད་པ་ནི། དམ་པ་ཁོང་གིས་དེ་སྔ་སྲིད་སྐྱོང་མཆོག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་ཆེད་མངགས་ཐུགས་རྗེ་ཆེ་ཞུ་རོགས་ཞེས་གསུངས་པ་ལས་གསལ་བོ་རྟོགས་ཐུབ་ཅེས་དང་། བོད་མི་རྣམས་ཀྱིས་དམ་པ་ཁོང་གི་སྐུ་ཚེའི་མཛད་པ་ནས་བསླབ་བྱ་ལེན་རྒྱུ་གལ་ཆེན་ཡིན་པ་གསུངས་བྱུང་། ཀ་ལིམ་པོང་ས་གནས་ལ་ཐེངས་གཉིས་པ་ད་ལྟ་སྲིད་སྐྱོང་འགན་འཁྱེར་བྱས་བཅར་བའི་སྐབས་དེ་ཡང་ཁོང་མཇལ་གོ་སྐབས་བྱུང་སོང་། འོ་དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་བོད་མི་ཚང་མ་ལོག་གིས་སྐུ་ངོ་གི་སྐུ་ཚེ་གི་མཛད་པ་ལ་བལྟས་ནས་ཨ་ནི་ང་ཚོས་དེ་ནས་ཅིག་སློབ་སྦྱོང་ག་རེ་ལེན་ཡག་འདུག་རེད་བ། ད་དུས་ཚོད་ཁྱད་པར་འགྲོ་གི་ཡོད་རེད། དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ཚང་མ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ནའི་རིག་པ་བཏང་སྟངས་ག་འདྲས་བཏང་འདུག་དེ་གའི་ཚང་མ་ལོག་དཔེར་ན་ད་ལྟ་དགུང་ལོ་90བརྒལ་ཚར་བའི་རྗེས་ལ་སྐུ་ངོ་ག་དུས་ཡིན་ནའི་རླུང་འཕྲིན་ཚོ་གསན་གནང་གི་འདུག་བ། གནས་ཚུལ་ཚོ་དཔེ་གསལ་པོ་ཞིག་ནང་དཔེར་ན་ད་ལྟ་ཁྱེད་རང་ཚོ་Radio Free Asia་ཡིན་པ་ཡིན་ན་Radio Free Asia་རྒྱ་ཡིག་སྡེ་ཚན་ལ་ང་ལ་ཆེད་མངགས་ཐུགས་རྗེ་ཆེ་ཟེར་ལབ་ཨ། ཁོང་ཚོ་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་འདི་གསུང་གི་འདུག་བྱས་ཙང་དཔེ་དགུང་ལོ་མཐོ་པོ་ཕེབས་པ་ཡིན་ནའི་དཔེ་ཆབ་སྲིད་དང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཚོར་ཐུགས་སྣང་ནི་དཔེ་མི་སྲིད་ཀྱི་གནང་གི་འདུག་བ། དེ་ཡིན་དུས་དེ་ནས་ད་སྐུ་ངོ་སྐུ་ཚེ་ནས་ང་ཚོ་བསླབ་བྱ་ལེན་དགོས་པ་དེ་གལ་ཆེན་པོ་རེད། དེ་ནང་བཞིན་བྱས་ནས་ད་སྐུ་ངོ་ནང་བཞིན་བྱས་ནས་ང་ཚོ་ཚང་མ་ལོག་མི་རེ་ངོ་རེ་ཆགས་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་དེའི་གི་རྗེས་སུ་འབྲངས་བྱས་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་ག་ཟེར་བ་ད་སོ་སོ་སོའི་མིའི་ནུས་པ་ལ་དཔག་པའི་ཨ་ནི་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བཞིན་ཨ་རིའི་སྐད་གྲགས་ཅན་གྱི་ནིའུ་ཡོག་དུས་བབ་ཀྱི་གསར་ཤོག་ཐོག་ཕྱི་ཟླ་2པའི་ཚེས་10ཉིན་གནས་ཚུལ་སྤེལ་ནས། ཁོང་ནི་བོད་ཀྱི་སྤྱི་ཚོགས་དང་སྲིད་དོན་ཁྲོད་ཀྱི་ཁྱད་དུ་འཕགས་པའི་མི་སྣ་ཞིག་ཡིན་ཞིང་། མི་རྣམས་ཀྱིས་ལྷ་སྲས་རྒྱལ་ལོ་དོན་གྲུབ་ཅེས་ཁོང་གི་ནུ་བོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གི་རྗེས་ཀྱི་ཤུགས་རྐྱེན་ཆེ་བའི་མི་སྣ་སྐད་གྲགས་ཅན་ཨང་གཉིས་པ་ཆགས་ཡོད་ཅེས་དང་། ཁོང་སྐུ་མཆེད་གཉིས་ཀྱིས་ཐུན་མོང་གི་ཐོག་བོད་ཀྱི་སྲིད་དོན་དུས་རབས་ཤིག་གཏན་འབེབས་བྱས་མྱོང་བ་དང་། ཧི་མ་ལ་ཡའི་རི་རྒྱུད་དུ་ཁེར་རྐྱང་དུ་ལུས་པ་དང་། དེའི་རྐྱེན་རྒྱ་ནག་གི་ཤུགས་རྐྱེན་དང་སྟངས་འཛིན་ཐད་འཐབ་རྩོད་གནང་བ་བརྗོད་འདུག་ འཐབ་རྩོད་ཀྱི་ལོ་ཟླའི་ཁྲོད། ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ནི་ཁུ་སིམ་མེར་བཞུགས་པའི་ཆབ་སྲིད་སྣེ་ཁྲིད་པ་ཞིག་ཡིན་པས། ནམ་རྒྱུན་གསར་འགྱུར་བརྒྱུད་ལམ་དང་མི་མང་གི་དོ་སྣང་ལས་གཡོལ་ཐབས་ཀྱིས། འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ཐབས་ལམ་སྣ་ཚོགས་བརྒྱུད་ནས། ཕྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་པའི་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཕྱིར་བོད་ལ་ཕེབས་ཐུབ་པའི་ལམ་ཁ་འཚོལ་བཞིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་དབུ་ཁྲིད་རྣམས་དང་འབྲེལ་འདྲིས་གནང་ནས། འབྲེལ་ཡོད་སྟོབས་ཤུགས་བཀོལ་ནས་བོད་རང་དབང་རང་བཙན་སྐུལ་སྤེལ་གནང་ཡོད་པ་སོགས་བཀོད་འདུག། དེ་བཞིན་ཕྱི་ཟླ་2་པའི་ཚེས་9་ཉིན་གྱི་ཞོགས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པར། དགའ་ལྡན་ཕོ་བྲང་གིས་གོ་སྒྲིག་བྱས་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་དོན། ངས་འདི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་ད། ཞེ་དྲག་བྱས་ཡག་པོ་བྱས་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨེ་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་ཞེས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ། ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་། ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་། ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི། ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་འདས་གྲོངས་ཕྱིན་པ་རེད། དེའི་འདས་མཆོད་དུ་འདིར་བཞུགས་ཀྱི་དགེ་འདུན་པ་ཚོས་བསྙེན་བཀུར་བྱས་ནས། དམིགས་ཡུལ་གཙོ་བོ་དེ་ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཧུར་ཐག་འབད་ཐག་ཧ་ཅང་ཡག་པོ་བྱས་ཡོད། སྙིང་རྗེ་ཧ་ལས་པའི་སེམས་ཤུགས་དང་སྙིང་སྟོབས་ཆེན་པོ་རེད། དེ་རིང་འདིར་འདས་མཆོད་བསྙེན་བཀུར་བྱས་ཏེ། ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་རིམ་བཞིན་སྐྱེ་གནས་བཟང་པོ་ཞིག་དང་བོད་རིགས་རང་དུ་སྐྱེ་བ་དང་། དེའི་ནང་ནས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་སྒྲུབ་ཐུབ་པ་ཞིག་རྒྱུན་མཐུད་ནས་ཡོང་ཐུབ་པར་ཁོང་རང་གིས་སྨོན་ལམ་བརྒྱབ་ཡོད་པ་རེད་ལ། འདོད་པ་དེ་ཡོད་པ་རེད། ངེད་ཀྱི་ངོས་ནས་ཀྱང་སྨོན་ལམ་དེ་རྒྱག་གི་ཡོད། ཁོང་ལ་ཚེ་རབས་མང་པོར་རྒྱལ་བ་རིན་པོ་ཆེའི་འཁྲིས་ལ་བསྡད་དེ་ཞབས་འདེགས་སྒྲུབ་པའི་སྨོན་ལམ་དང་སེམས་ཤུགས་ཡོད་པ་རེད། དེར་བརྟེན་དེ་ལྟ་བུའི་སྨོན་ལམ་ཆེན་པོ་དེ་འགྲུབ་པར་ཚང་མས་སྐྱབས་འཇུག་གནང་རོགས་ཞུ་རྒྱུ་ཡིན་ཞེས་བཀའ་སློབ་སྩལ་ཡོད། ཡང་བོད་མི་མང་སྤྱི་འཐུས་ཟུར་པ་དང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ནས། ད་ནངས་ཞོགས་པ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་སོང་བ་གི་གནས་ཚུལ་མི་སྙན་པ་དེ་གོ་སོང་། ད་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་པ་ནང་བཞིན་རེད། སོ་སོ་གི་ལུང་པ་ཤོར། དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་ཡུལ་ལུང་གང་ཞིག་ལ་ཨ་ནི་བཙན་བྱོལ་དུ་ཕེབས་དགོས་ཡ་དཀའ་ངལ་གྱི་གནས་སུ་གྱར་དུས་ཙམ་པ་ལ། རྒྱ་གར་དབུས་གཞུང་ལ་འབྲེལ་བ་ཞུས་བྱས་ནས། རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ནང་ལ་བཙན་བྱོལ་ཕེབས་ཡག་གི་གོ་སྒྲིག་གནང་བ་ནས་བཟུང་སྟེ། ད་མཛད་པ་མང་པོ་བསྐྱངས་ཡོད་རེད། དམག་སྡེ་ཨང་22་པ་བཙུགས་པ། བལ་ཡུལ་གྱི་ནང་གི་འཇབ་དམག་གི་སྒྲིག་འཛུགས་བཙུགས་པ། ཨ་ནི་བོད་རྒྱ་གཉིས་བར་ལ་འབྲེལ་བ་ཡང་དང་ཡང་དུ་མཐུད་པ་ལ་སོགས་པ་གི་ད་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ལ་ཞབས་ཕྱི་སྒྲུབ་ཡ་དང་སྐུ་ཚེ་དང་སྙོམས་པའི་གི་ད་དེ་འདྲའི་གི་མཛད་རྗེས་བླ་ན་མཐོ་བའི་ད་སྐྱེས་བུ་རླབས་ཆེན་པོ་ཅིག་ཆགས་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོ་མི་མང་རྣམ་པ་ཚོ་གིས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་དྲིན་ཆེན་པོ་ཡིན་པའི་གི་མི་གཅེས་པ་ཅན་དེ་ཚོ་གི་གཅེས་པ་དེ་ངོས་ཟིན་པ་བྱས་ནས་ཨ་ནི་རྗེས་སུ་ཡི་རང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་ལ་གཟིགས་གནང་བ་ཡིན་ན། ཁོང་བོད་མིའི་སྤྱི་ཚོགས་ནང་ལ་དེང་དུས་ཀྱི་ལོ་རྒྱུས་ཐོག་ལ་བྱས་རྗེས་བཞག་པའི་གང་ཟག་ཅིག་ཆགས་བསྡད་ཡོད། ཁོང་གི་གཙོ་བོའི་ཅིག་ངའི་ཚོར་བ་ལ་ག་རེ་འདུག་ཟེར་ན། ཁོང་ཐབས་ཇུས་དང་ལྡན་པའི་གང་ཟག་ཅིག་རེད། ཁོང་བོད་ཀྱི་གནད་དོན་ཐོག་དང་བོད་མིའི་བདེ་དོན་ཐོག་ལ་རྒྱལ་བ་རིན་པོ་ཆེར་རམ་འདེགས་ཞུ་ཡའི་གནད་དོན་ཐོག་ལ་ཐབས་ཇུས་ཐོག་ནས་ཕྱོགས་ཡོངས་ནས་ལས་གཞི་སྤེལ་མཁན་ཅིག་ཆགས་བསྡད་ཤག། 1950་གྲངས་ནས་བྱས་བྱས་ཅིག་ཐོག་མར་ཨ་རིའི་གསང་བའི་ལས་ཁུངས་སྡེ་ཚན་ཡིན་ནའི་རེད། དེ་ནས། སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་ཁོང་བོད་མིའི་སྤྱི་ཚོགས་ནང་བྱས་རྗེས་ཆེ་བའི་གང་ཟག་ཅིག་ཆགས་ཡོད་པ་རེད། གཙོ་བོ་བོད་དང་བོད་མིའི་བདེ་དོན། རྒྱལ་བ་རིན་པོ་ཆེ་ལ་རམ་འདེགས་ཆེད་ཐབས་ཇུས་དང་ལྡན་པའི་ངང་ནས་ཕྱོགས་ཡོངས་ནས་ལས་གཞི་སྤེལ་མཁན་ཞིག་ཆགས་འདུག། ཕྱི་ལོ་1950འི་ནང་ཨ་རིའི་གསང་བའི་ལས་ཁུངས་དང་རྒྱལ་སྤྱིའི་སྤྱི་ཚོགས། མཉམ་འབྲེལ་རྒྱལ་ཚོགས་སོགས་ཀྱི་ནང་བོད་དོན་གོ་རྟོགས་སྤེལ་ཡོད་ལ། དེའི་རྗེས་ཕྱི་ལོ་1979་ལོ་ནས་རྒྱ་ནག་དང་མཉམ་དུ་ཐད་ཀར་འབྲེལ་བ་གནང་བ་སོགས་གཟིགས་པ་ཡིན་ན། ཁོང་གི་གནས་སྟངས་སོགས་བོད་ཀྱི་དེང་དུས་ལོ་རྒྱུས་དང་ལྷག་པར་དུ་ཆབ་སྲིད་ཐོག་གནད་འགག་ཆེ་བའི་གང་ཟག་ཅིག་ཆགས་ཡོད་པ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ས་ཕྱོགས་གང་སར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་གདུང་སེམས་མཉམ་སྐྱེད་དང་མྱ་ངན་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་ལྟར། ད་རེས་ཀྱི་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་གྱི་དུས་ཚོད་དང་སྟབས་བསྟུན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཚེས་11་ཉིན་གྱི་སྔ་དྲོར། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཞིག་འཚོགས་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས། དེ་རིང་དེ་མཆོད་འབུལ་སྨོན་ལམ་གཙོ་བོ་དེ་ད་ང་ཚོའི་ངོས་ནས་དེ་འདས་པོ་ཁོང་གི་ཁོང་རང་གི་མི་ལུས་དེ་གང་མགྱོགས་ང་རང་ཚོ་གི་བོད་པའི་མི་རིགས་ཅིག་གི་ཕེབས་ཡ་དང་ནང་བཞིན་ སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྨོན་ལམ་བཅོས་མ་ནང་བཞིན་གྱི་ཨ་ནི་ཅིག་ཁོང་རང་གི་ད་མ་འོངས་པ་དེ་གི་ཨ་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཅིག་དང་། ཨ་ནི་ཤུལ་ལུས་ནང་མི་ཡོངས་ལ་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་གི་ཆེད་དུ་དེ་རིང་འདིར་ཚོགས་ཀྱི་ཡོད་ལགས། དམ་པ་ཁོང་སླར་ཡང་བོད་མི་སྐྱེ་རྒྱུ་བཞེས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་བཞིན་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཕྱག་ལས་གནང་མཁན་ཞིག་ཏུ་འཁྲུངས་རྒྱུ་དང་། དམ་པ་ཁོང་གི་སྐུ་འཁོར་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ་མཆོད་འབུལ་སྨོན་ལམ་འདི་གོ་སྒྲིག་ཞུས་པ་ཡིན་ཞེས་གསུངས་སོང་། ཕྱི་ཟླ་2་པའི་ཚེས་8་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་བོད་ནང་གི་བོད་མི་ཚོས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་དམ་དྲག་ཡོད་མེད་ལ་མ་བལྟོས་པར་རྩོམ་ཡིག་གི་ལམ་ནས་མྱ་ངན་ཞུ་བ་དང་། རྒྱ་ལོ་དོན་གྲུབ་མཆོག་གི་པར་རིས་དང་ཕོ་བྲང་པོ་ཏཱ་ལ་དེ་བཞིན་མཆོད་མེ་པར་རིས་སོགས་དྲ་ལམ་དུ་སྤེལ་ནས་མྱ་ངན་དང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ལ། བོད་མི་ཞིག་ནས་རྒྱ་ལོ་དོན་གྲུབ་མཆོག་གི་པར་རིས་དང་མཉམ་དུ། གངས་ཀྱི་བུ་རིགས་ཀྱི་དཔའ་བོ་མྱ་ངན་ཞུ། སླར་ཡང་བོད་དུ་བྱོན་པར་སྨོན་དང་ཞེས་བྲིས་ཡོད་ལ། ཡང་བོད་མི་གཞན་ཞིག་ནས་ལོ་རྒྱུས་ཀྱི་དཔང་པོ་དང་མི་རིགས་ཧྲིལ་བོ་ཞིག་གི་བདེན་དོན་འཁུར་བའི་རིགས་ཀྱི་གཅེན་པོ་ལགས་ཅེས་བྲིས་ཡོད་ལ། ཡང་བོད་མི་གཞན་ཞིག་གིས་ཕྱག་ན་པདྨོ་ཕྱག་ན་འཇུ་བའི་པདྨ་དཀར་པོ་ཁྱོད་ཉིད་ཡིན། གངས་རིའི་འདབ་མ་གངས་ནས་མཆེད་པའི་གངས་ལྷ་མེ་ཏོག་ཁྱོད་ཉིད་ཡིན། གདོང་དམར་དུ་ཁ་གདོང་གིས་བསུ་བའི་གདོང་ལེན་ཕོ་རྒོད་ཁྱེད་ཉིད་ཡིན། རེ་བ་སྟོང་གི་རེ་བ་གནང་མཁན་དོན་གྱི་འགྲུབ་པ་ཁྱོད་ཉིད་ཡིན་ཞེས་དང་། ཡང་བོད་མི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་ཞིག་ནས་སྙན་ངག་གི་ལམ་ནས། སྟོབས་ཀྱིས་འགྱིང་བའི་གངས་རི་ལྡེམ་ཙམ་བྱུང་། ལྷོད་ཀྱིས་ཆགས་པའི་མཚོ་མོ་རབ་ཅིག་ཐག་མཚན་སྨག་རིམ་པ་དགུ་ཡི་བར་སྣང་དུ། འབྲོང་རྒོད་རི་ཐར་རྩེ་ཡི་མེ་སྟག་མཆེད། ཡུལ་ཁམས་སྐྱ་བོ་ཡུག་གཅིག་ཚག་ཚག་བསགས། ཅེས་སོགས་བྲིས་པ་མཐོང་རྒྱུ་འདུག་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ནི་ཕྱི་ལོ་1928་ལོར་མདོ་སྨད་སྟག་འཚེར་དུ་སྐུ་འཁྲུངས་པ་དང་། ཕྱི་ལོ་1939་ལོར་དགུང་ལོ་11་སྟེང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གི་སྐུའི་ཡང་སྲིད་དུ་ངོས་འཛིན་བྱས་རྗེས། ཡབ་གཞིས་སྐུ་འཁོར་བཅས་པ་ལྷ་སར་ཕེབས་པ་དང་། དགུང་ལོ་16་སྟེང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ནན་ཅིན་དུ་སློབ་གཉེར་དུ་ཕེབས་ཡོད་པ་རེད། རྒྱ་ལོ་དོན་གྲུབ་མཆོག་ནི་བོད་སྐད་དང་རྒྱ་སྐད། དབྱིན་སྐད་བཅས་ལ་བྱང་ཆུབ་པ་ཞིག་རེད། ཁོང་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བགྲེས་ཤོས་གཉིས་པ་དེ་ཡིན་ཞིང་། ཁོང་ནི་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ལམ་ལུགས་ལ་འགྱུར་བ་གཏོང་རྒྱུ་དང་། བོད་ནང་རྒྱ་ནག་གི་དབང་སྒྱུར་ལ་གདོང་ལེན་ཆེད་དྲག་པོའི་རོགས་རམ་འཚོལ་སྒྲུབ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་རྒྱ་ནག་པེ་ཅིན་གཞུང་དང་ཞི་མོལ་འགོ་འཛུགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་ལམ་སྟོན་འོག་ཏིན་ཞོ་ཕིན་ཚུད་པའི་རྒྱ་ནག་གི་འགོ་ཁྲིད་མཉམ་དུ་ཐད་ཀར་འབྲེལ་བ་གནང་སྟེ། བོད་ཀྱི་གནད་དོན་ཐད་རྒྱ་ནག་གཞུང་དང་ཐེངས་མང་འབྲེལ་བ་གནང་མཁན་དང་། དེ་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་བོད་མིའི་འཐབ་རྩོད་སོགས་ཀྱི་ནང་དུས་སྐབས་མི་འདྲ་བ་སོ་སོར་འབད་བརྩོན་དང་ཐུགས་འགན་རྐང་བཞེས་གནང་མཁན་གྱི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཞིག་རེད། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་ཞུ་མི་ཚོ་གི་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།